སྦེལ་ཀོབ་ཝར་ཎ་སློབ་ཟུར་རྣམ་པའི་གོ་སྒྲིག་འོག་གཞིས་ཁོངས་དེའི་ལས་སྣེ་དང་མི་མང་མི་ཉུང་ཞིག་འདུ་འཛོམས་ཀྱི་ཐོག་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་སོང་ལ། སྐབས་དེར་སྐུ་མགྲོན་གཙོ་བོ་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་དབུ་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་གསུང་བཤད་གནང་བའི་ནང་དུ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ནས་བོད་ཕྲུག་ན་གཞོན་ཚོའི་ཤེས་ཡོན་དང་བཙན་བྱོལ་བོད་མིའི་དམངས་གཙོའི་སྒྲིག་འཛུགས་ཀྱི་སྒྲོམ་གཞི་གསར་འཛུགས་གནང་རྒྱུར་རྐང་འགན་བཞེས་གནང་བ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དང་ཆོས་ཕྱོགས་སོགས་ཀྱི་ཐད་མཛད་འཕྲིན་རླབས་ཆེན་བསྐྱངས་གནང་བ་དེ་ང་ཚོས་རྗེས་དྲན་ཞུ་དགོས་པ་དང་ཞུ་འོས་པ་ཞིག་ཡིན་པ་སོགས་ཀྱི་གསུང་བཤད་གནང་སོང་། མི་ཁ་ཤས་ལས་ཀ་ཏོག་ཙམ་བྱས་པ་ལས་ཨ་ནི་ཞེ་པོ་ཅིག་གི་ཐུགས་རྗེ་ལེགས་འབུལ་དང་ཨ་ནི་བཀའ་དྲིན་རྗེས་དྲན་ཞུ་གི་ཡོད་དུས། ད་རིན་པོ་ཆེ་མི་ཚེ་ཧྲིལ་པོ་ཅིག་ཕྱག་ལས་གནང་པ་ཡིན་ན་དེ་ལ་དེ་བས་ཀྱང་ཞུ་དགོས་དང་དགོས། དཔེ་མི་སྲིད་པའི་དེ་གོ་སྒྲིག་གནང་མཁན་རེད། ཨ་ནི་ཝར་ཎ་མཐོ་སློབ་ཀྱི་དེ་སློབ་ཟུར་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་མཚུངས་ལྷོ་ཕྱོགས་ས་གནས་ཁག་གཞན་དང་ཡང་བཞུགས་སྒར་མེས་པོའི་གཙུག་ལག་དཔེ་སྟོན་སློབ་གྲྭའི་ནང་དུ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པའི་མཛད་སྒོའི་ཐོག་སློབ་ཕྲུག་ཚོས་སྙན་རྩོམ་འགྲན་བསྡུར་དང་ཡང་རིན་པོ་ཆེ་མཆོག་ལ་ཆེ་བསྟོད་ཀྱི་བརྙན་ཐུང་བཟོས་པའི་སྒོ་ནས་རྗེས་དྲན་ཞུས་གནང་འདུག། ད་རིང་སྲིད་ཟུར་ཟམ་གདོང་རིན་པོ་ཆེ་དགུང་གྲངས་82ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། གཞན་ཡང་ཝར་ཎ་དབུས་བོད་ཀྱི་གཙུག་ལག་སློབ་ཁང་དང་ཝར་ཎ་སློབ་ཟུར་ཚོགས་པ་ཐུན་མོང་གི་གོ་སྒྲིག་འོག་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་པའི་གསོལ་འདེབས་དང་དེ་བཞིན་དྲ་ཐོག་ནས་རིན་པོ་ཆེ་མཆོག་གི་མཛད་པའི་ཐོག་བགྲོ་གླེང་དང་གཙུག་ལག་སློབ་ཁང་དང་དེའི་ཉེ་འཁོར་དུ་ཤིང་སྣ་འདེབས་འཛུགས་དང་ཆུ་མོ་གངྒཱའི་ནང་ཉ་སྲོག་བླུ་བཏང་བ་དང་། དབུལ་ཕོངས་ཉམ་ཐག་དང་སྲང་ལམ་ཁག་གི་ཁྱི་ལ་ཟས་སྦྱིན་དང་། དེ་བཞིན་རྒྱ་གར་ཉམ་ཐག་ཁྱིམ་ཚང་10ལ་འཚོ་སྣོན་ལ་དམིགས་ཏེ། རྐང་གསུམ་འཁོར་ལོའི་རྐང་འཁོར་རེ་སྦྱིན་པ་བཏང་གནང་ཡོད་པ་རེད། དེ་ནང་བཞིན་ལྷ་སྤྱི་ཚོགས་ཞབས་ཞུ་ཁང་དང་ཁེ་ན་ཌ་ཁུལ་གྱི་ཝར་ཎ་སློབ་ཟུར་ཚོགས་པ་ཐུན་མོང་གི་གོ་སྒྲིག་འོག་བྲག་གཡབ་སྐྱབས་མགོན་བློ་ལྡན་ཤེས་རབ་རིན་པོ་ཆེ་མཆོག་གིས་དབུས་པའི་རིན་པོ་ཆེ་མཆོག་དང་ཐུགས་ཉེ་པོ་དང་ཕྱག་ལས་ལྷན་དུ་གནང་མྱོང་མཁན་སོགས་མི་སྣ་ཁག་ཅིག་གདན་ཞུས་ཀྱིས་དྲ་ཐོག་ནས་བགྲོ་གླེང་གོ་སྒྲིག་གནང་བ་བརྒྱུད། མང་ཚོགས་ནས་རིན་པོ་ཆེ་མཆོག་གི་མཛད་རྣམ་མཁྱེན་རྟོགས་ཡོང་རྒྱུའི་དམིགས་ཡུལ་བཅངས་པ་ཞིག་ཡིན་པའི་འགྲེལ་བརྗོད་གནང་གི་འདུག། ང་ཚོས་ད་ལན་འདི་གོ་སྒྲིག་འདི་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཞུ་ཡས་དེ་རང་གི་དམིགས་བྱས། ལྷག་པར་དུ་རིན་པོ་ཆེ་གི་གསང་གསུམ་གྱི་མཛད་པ་འདི་ནི་མི་མང་ལ་ཡང་ཅིག་གི་ངོ་སྤྲོད་ཞུ་ཡས་དེ་ཡང་དེ་ཅིག་གི་རིན་པོ་ཆེ་དང་ཐུགས་ཉེ་ཡོད་པའི་གི་མི་ཚོས་ཀྱི་ངོས་ནས་ཡང་ཅིག་གི་དཔང་རྟགས་དང་བཅས་པའི་གི་ཐོག་ནས་ཡང་ཅིག་མང་ཚོགས་ལ་ཡང་བདེན་པ་གང་ཡིན་པ་དེ་ངོ་སྤྲོད་ཞུ་ཡས་ཀྱི་དམིགས་ཡུལ་གཙོ་བོ་ཅིག་སེམས་བྱས་ནས་ཡང་ད་སྤྱི་ལོ་2018ནས་བྱས་ནས་ད་ལྟ་བར་དུ་ལ་ཡང་ང་ཚོས་ཀྱི་ད་བགྲོ་གླེང་དང་མཛད་རིམ་འཁྲུངས་སྐར་དང་འབྲེལ་བའི་ཐོག་ནས་ཡང་ཨ་ནི་ཅིག་མཛད་རིམ་སྣ་ཚོགས་ཅིག་ད་ལྟ་བར་དུ་ལ་ཡང་སྤེལ་བསྡད་པ་རེད། དེ་མིན་རྒྱ་བལ་འབྲུག་གསུམ་དང་ཨ་རི་ཁེ་ན་ཌ་དང་། དེ་བཞིན་ཨོ་སི་ཀྲོ་ལི་ཡ་གིས་མཚོན་པའི་འཛམ་གླིང་ས་གནས་འདྲ་མིན་ཁག་34བརྒལ་བ་ཙམ་ཞིག་གི་ནང་གཙོ་བོ་ཝར་ཎ་སློབ་ཟུར་རྣམ་པའི་གོ་སྒྲིག་འོག་རིན་པོ་ཆེ་མཆོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་གིས་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རླབས་ཆེན་མཛད་འཕྲིན་བསྐྱངས་གནང་མཛད་པར་བཀའ་དྲིན་རྗེས་དྲན་ཞུ་སླད། རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་ཞབས་བརྟན་གསོལ་འདེབས་དང་སེམས་ཅན་སྲོག་བླུ་བཏང་བ་དང་། བགྲོ་གླེང་གོ་སྒྲིག་ཞུས་པ་སོགས་ཀྱིས་མཚོན་པའི་ལས་འགུལ་རྣམ་པ་འདྲ་མིན་སྤེལ་བའི་སྒོ་ནས། རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།